འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལས་ཀ་ཚར་ནང་སླེབས་ཡོད། ཆུ་ཚོད་11་དང་26་རེད་ཤག་ད་ང་མགྱོགས་མགྱོགས་ཡོད། ད་ག་དེ་འགྲིག་གོ་བསམ་ས། ད་འདི་ཡ་ངའི་ཁྱོ་ག་ཨེ་འདྲ་ཉོས་ཤག་ད་དབང་གི་ལྗང་གུ་རུ་ཡ་ལྡེམ་འདུག་འདྲ་འམ་ལོ་ཁ་ཆེ་ཉོ། ད་ངས་ཅིག་ད་ག་སྤུ་གུ་རུ་བྱེད་དོ་ཡ། དེ་ཅིག་ཁ་ལ་གོ་གོ་སིམ་པལ་མ་ཡིན་པ་བྱས་རི་མོ་ཡོད་རྒྱུ་རུ་ཡོད་པ། ད་ང་ཚོ་ད་ལྟ་ག་ར་ཡིན་འདི་ཡ་ཁ་ཆག་སོང་བ་ལ་འདི་ད་ཡང་སོ་སོ་བཟོས་འདུག་ངས་ཁོ་ལ་འདི་ག་ལ་ཡོད་ན་འགྲིག་ད་ར། ཨོ་ད་མཚན་གྱི་ཆུ་ཚོད་དང་པོ་ཕྱེད་ཀ་ཟིན་གོ་ད་པེ་ཀིང་ཚང་མ་ཚར་འགྲོ་རེད་ཡ། ཚང་མ་ཤིང་ཏོག་བ་ལ་བཞག་ཚར་ཡིན་པ། ད་ལཱསི་ཅིག་ད་ག་པེ་ཀེ་ཇི་ཁ་ཚང་འདི་ངེས་ཀྱི་ད་ག་སྟེགས་པོ་བྲིས་ཏེ་ཡ། ཁ་ཚང་འདི་ད་ཀོ་སི་ཊི་བེན་ཏི་ག་རེད། ཨོ་ཡ། མོར་ནིང་། ད་ད་རིང་ཏ་རིག་24་རེད། ཨ་ནི་ང་ད་རིང་ནས་གུང་སེང་པ་ལས་ཀ་བདུན་ཕྲག་ཉི་མ་དགུ་རིང་ག་ཡ། ད་དང་པོ་ང་ཁྲིས་མཱས་ཊི་རི་གི་བ་ལ་ཚང་མ་བཞག་ཚར་ཡིན་པ་དེ། དང་པོ་དེ་ཚང་མ་པེག་བྱས་ཡིན། ཨ་ཨོ་ཙ་ག་ཙི་གི་སྟེང་ད། ད་དེ་ང་ནང་ནས་ར་ཤན་ཉོ་ག་འགྲོ་དེ་ཡ། བྲེག་ཕཱསི་མེད་ཡ། མ་ལི་ར་ཁ་སང་ར་འགྲོ་ཟ་འོ་བསམ་ཟེར་ཡ། དེ་ང་ཉི་མ་ཤེས་ནས་ཉོས་ཡིན་པ། དེ། ཨ་རེ། གར་དགོས་མི་འདུག་ཞོགས་པ་དེ་ཡ་གར་དགོས་ར་དེ་ཤེས། ཨིན་ད་འགྲོ་དེ། ད་དེ་ངས་ཚེ་རྒྱ་དེ་འཐུང་དེ། ངའི་བཀའ་ཅི་ད་ད། འདི་གྲང་མོ་ཕི་རི་ཛར་ག་ཅི་ཆེ་ཊ་མ་ཊར་ད་འདི་ཚོ། ཇུས་སྤུ་གུ་ལ། འདི་གང་ང་གང་གང་རེད། ཊོའི་ལེཊ་པེ་པར། འདི་རི་ཌག་ཤན་འགྲོ་བྲིས་ཤག་གཞན་པ་པིས་བརྒྱད་བྱས་པ་ད་ཨེ་འདྲ་བཞི་བཞི་གཉིས་ཉོས་ན་འདི་ཁྱེར་དོན་འདི་ཉོས་ཡིན་པ། ཆུ་གཅིག་ད་ནང་འགྲོ་ཡིན་ད་བཏང་རྗེས། ད་ང་ལས་ཉོ་ཆ་རྒྱག་ཚང་མ་ཕྱི་ཚར་ཡོད། ཡོད་ཅུ་པོ་ཚོགས། ད་བ་-1་པར་ཀིང་ས་ལ་འགྲོ། ཁོ་ཚོ་ལ་རྩིས་སྤྲད་ར། ཁོ་ཚོའི་ནང་ལ་ཁྱི་ལི་རེད་ཡོད། ད་རིང་ང་ནང་ལས་ལས་པ་ར། ང་བ་ད་ཉ་ད་སེ་བའི་ལྗང་གུ་ཞིག་ཉོ་འགྲོ་ཡིན་པ། ཨོ་ཤང་ང་ཚོ་ཝལ་ཌི་ཕོ་ནི་ཨོ་ཤང་ཡིན་ན་དེ་ནས་མར་འགྲོ་རེད་-1་ལ། དེ་ནས་དོན་ལི་ར་དེ་ཁར་ཏུ་ཕ་གི་དམར་པོ་ཞིག་ད། ན་འཛུལ་འགྲོ་རེད་ལ་ཡིན། དེ་ན་འཛུལ་ར། ནས་ཁོང་ཚོ་ལ་སྤྲད་བཞག་ཡ་རེད། ཤག་ལ་ཚང་མ་ནང་ཁྱི་ལི་རེད། ང་ཚོ་གཅིག་གཉིས་གསུམ་བཞི་ལྔ། དྲུག་རྒྱབ་ལོགས་ཆུ་གཅིག་བདུན། ཚར་ཏེ་ཕར་བཞག་ལག་པ་ལེཕ་རའིཊ་བྲོས་རེད་ལ་ཡིན། ད་བས་འདི་འདི་འཁྱག་པ་ཕི་རི་ཛར་ལ་འདི་ཁྱི་ལ་ས། འདི་རྒྱབ་ལོགས་མི་འགྲོ་སོ་སོ་དང་ལ་རི་བ་ལས་ཀ་བྱེད་མཁན་རེད་ཡ། མོ་ཊ་ཡིན་ཚོ་སླེབས་སོ་སོ་ནང་ང་ཚོ་ནང་སྒོ་ད་ཁོ་ར་གི་སྒོ་རྡུང་བྱེད་རེད་ཡ། ད་འདི་ལག་པ་ལེན་ཕྱིན་ཏེ། ཕྱིན་འགྲོ་འདི། པག་ད་ད། ད་འདི་རྒྱ་གར་མི་གཅིག་གིས་ད་ཉ་བཙོང་གི་རེད་ཡ། འོ་འདི་ད་ཉ་ད་སེ་བའི་ལྗང་གུ་ཡིན། ཁོང་ང་ལ་ལྕགས་ཤོག་ཐེ་བ་སྤྲད་ཨེ་ལ། ཨེ་རི་ཁི་ར་ས་ཨ་ཆ་ནི་ལག་ད་ས། ཡེ་ལེ་ལོ་ལ། 2 hours later. དེ་ར་ཤན་སི་ཊོག་རེད། ཨོ་ད་ངས་ཡོད་གློག་དེ་ཡ། ཅན་བྱིན་པ་དེ་ཡ་ངའི་ཡོད་ཡོད་ཞིག་ད་གཅིག་རང་གཅིག་གི་ངས་ད་ག་སེ་ཡ་མ་སྐོར་ར་ཞིག་ག་ཡིན། འདི་ངས་ཡོད་དང་ནི་ཤེལ་སྒོ་རམ་བཞག་པ་སོང་ད་ད་དེ་འདྲ་ཟིན་ཧེང་ཅི་བྱིན་པ། ཨ་ནི། ད་འདི་ཞིག་ད། འདི་དཀར་པོ་སོང་སོང་ནི་ཤེལ་སྒོ་ལ་དཀར་པོ་སོང་ད་ཡ། འདི་འདི་དེ་དཀར་ན། ང་དམར་པོ་ཞིག་ད། ཆུ་ལོ་ཤེལ་སྒོ་རམ་ལ་དཀར་པོ་སོང་ད་ཡ། ཨ་འདི་སོང་ང་ཚོ་ཤེལ་སྒོ་ལ་དཀར་པོ་སོང་ད། དེ་ལ་འདི་བཞིན་འདི་ཝའིབ་ཐུང་གུ་ར། བྱས་མི་འདུག་འདི་དབང་རྒྱལ་ངས་ཉོས་ལ་རྒྱུ་དེ་ད་ཁོས་གཅིག་པ་ཉོས་མི་འདུག་ཀྲག་ཀྲག་ཅིག་ཉོས་ཤུན་ཅུ་ད་འདི་དེ་ཤ་ཤ་ཡང་པ་འདི་ཤ། ང་རུ། ད་དེ་དང་མ་སྟེ་སྲིན་པོ་ནི་དེ་ལ་ཕོངས་དགོས་པ་སོང་ཙང་། གཅིག་ངས་ཀྱི་ཁོ་ལ་གློག་ཡང་ཁོ་ཡི་ལོག་ཀར་ཀ་ལར་སི་ཊར་འགྲོ་དེ་ཉོས་ཤག་དེ་ངས་དེ་འདྲའི་ཕྱིན་ཧིང་ཕྱིན་པ། ཨ་འདི་བེ་ཊི་རི་མི་འདུག་བེ་ཊི་རི་གཉིས་འདང་གི་མི་འདུག་ཡ། ཨ་འདི་དེ་ནི་སོག་པར་གི་རེད། ཞོགས་ཀས་ཡ་ཁ་ལག་ཕ་ཡི་དེ་ཟ་རྒྱུ་རེད་མ་གཏོགས་སྤང་ཅོག་ག་ལ་ད་ཁ་སང་ཟ་རྒྱུ་མ་རེད་ཡོད་མ། ཨ་ད་ད་ཨ་ཅག་ད་ཨ་ཅག་སྤུན་དེ་རེད། གིཕ་ཚང་མ་ཡ་དེ་འདྲ་ཡང་པ་དྲན་པ་སོས། ཡང་མོ་ཡི་དགའ་སྐྱིད་ཀྱི་ཚང་མ་སྔོན་འགྲོ་ཡག་ཞིག་ན་ཚར་ར། འདི་ལ་ད་ཞིག་གི། སྤུ་གུ་ཅ་ལག་ད་ཨ་ནི་སི་ཀྲེཊ་སེན་ཊ་ཟེར་ར་ང་དང་དབང་རྒྱལ་ཉོས་ནི་རེད། ད་དེ་ཟུར་ལ་དེ་སེན་ཊ་ཞིག་ཤོག་ར། ཚང་མ་ཁ་ལག་ཟོས་གོ། བུ་མོ་གཅིག་ངེད་ཀྱི་བ་དམ་བཞག་ཡིན། ཚང་མ་མོ་མོ། སྐྱིད་དེ། ཚང་མ་སྐྱིད་དེ། ཚང་མ། ཚང་མ་བི་ཟུ། ཞིམ་པོ་དེ། ཞིམ་པོ་ག་འདྲ་ཆོག་ཞིམ་པོ་ཨ་ཅེ་དེ་ལ་རེད། འགྲམ་པ་ལ་ཅི། ཨམ་ཅོག་ག་བ་རེད། ཨ་ཅེ། ཟ་ཟ། ད་དེ་ད་རིང་ཨ་ཅག་གི་པཱ་ལགས་ལ་གིཕ་སྤྲད་སོང་ལ། ཁྲིས་མས་གིཕ། ད་འདི་ཡང་ཚོ་སི་ཀྲེཊ་སན་ཊ་ཁྱེར་དགོས་ཤི་མ་རེད། ད་ཨ་ཅག་མོ་རང་ཡིན་ནི་རེད་ལ། མྱང་ཤ་ལ། ཨོ། ཝའོ། གུ་དུང་། ཡོ། གུ་དུང་། Thank you. ཡ་ལང་ད་ད། ཝའོ། ཨ་དེ། ད་ར་ཁྱོན་དེ་ཤར་ལ་ཡིན། ད་ང་ཚོ་ད་ང་ཚོ་དེ་གིཕ་ཕ། ང་དང་དབང་གི་ཉིན་དེ་དོ། ད་དེ་ང་ཅི་ཨ་ཅག་ད་ཅོ་ཅོ་ཨ་ཤི་ཕ་དོ། མྱང་ཤ་ཀིའུ་ཐང་། ཨ་ད་ང་ལ་ཡོད་རེད། ཨོ། ང་ལ་གིཕ་ཅིག་རག་སོང་ལེ། ཝའོ། ང་ཁ་ཚང་ནས་འོ་འདི་རང་མགོ་ལ་དེ་ད། འོ་འདི་ཁ་ཚང་གོ་བཏང་དེ་ཤ། ཨོ་སི་ཊི་ཁ་ཅིག་སོ་ཇོ་ཡིན་མེད་ལ་ནི། ཡ་དེ་པ་ལ་ད་ད། ཁྲིས་མས་ཊི་རི་གི་འགྲམ་ལ་ངས་འདི་ཆུ་བ་ར་ཁྱེད་ཚོ་ལ། ད་རིང་24་རེད། ང་ཚོ་ཡིན་རྒྱུ་ཡ་ཕེ་མི་ལི་25་ལ་བཙལ་རེད། ནས་ང་འདི་སི་ཀྲེཊ་སན་ཊ་མ་རེད། ཨ་ཅག་ཡི་ད་ག་སེ་ངས་ཤ་ལེ། ཁ་ཅིག་ད་ད་ངའི་ཀེམ་ར་ན་སུ་མོ་ད་སུ་མོ་ད་དེ་ག་ཡི་ད་སུ་མོ་ད་སུ་མོ་ད། སུ་མོ་ཉེ་མ་འདི་ག་ལ་དེ་ཡིན་ལ་སི་ཏེ། One, two, three. ཡ་ད་ད་ད། དེ་ད་ངས་ཁ་པེ་ར་ང་ཁ་པེ་ར་ཡ་མ། ཡ་ལ། ཝ། ཡ་ད་ཁ་སང་ང་ལ་ཡིན་ད་ང་ཇེལ་བུ་ཤ་ད་ཞག་ཙི་ཙི་ངས་ལ་ཡིན་ད་ཡ། ཨོ་གོང་ཆེན་པོ་ད། Merci beaucoup. The next day. Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. Merry Christmas. སུམ་བི་ཟུ། ཨོ་ཚང་མ་Happy Christmas ལབ་ད་ཡོད་མ་རེད། ཨ་ནི་ད་ད་རིང་ང་ཚོ་ག་ལ་བ་རེད་དེ། སི་ཀྲེཊ་སན་ཊ་དང་འདི་བཙལ་ཡོད་བཙལ་རེད། ཨ་ནི་ང་ཚོ་ད་ད་ངའི་ག་ཞིག་ག་ལ་བ་རེད། ག་ལ་དབང་རྒྱལ་ག་ཞིག་ནང་མི་སྒུག་བསྡད་ཡོད། Oh my gosh ག་ཀྱེ། ཇུ་མ་ང་སྤུ་གུ་ཁྱེད་ན་ང་བི་ལོག་བཟོས་ཏེ་མ་ཤི་ཏེ། Oh my god. ཨ་འོང་ཆེ་ནས་ད་ང་ཚོ་སྒུག་བསྡད་ཡོད། ང་ཚོ་ཆུ་ཚོད་11་12་ཐུག་ཡ་ཆེ་རེད་ད་ད། 12་སུམ་རོ་འདུག་དེ། ང་ཚོ་ལི་ཡོད་ལ་ས། ནི་ཨ་ཅག་པབ་བཟོས་གྲ་སྒྲིག་བྱེད་དེ་འདུག་ལ་ཡིན་ད་ངས་སྟོན་འོ་ར། ནང་ལི་ར། ཚང་མ་དེ། དང་པོ་ངེད་ལ་འདི་འདི་ནས་མ་ཡ་རེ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 ་ནས་རེ་ལ་ཡིན། དེ་ཡ་ཆུ་ལོག་ལེན་འདི་སྟོན་བཞག་པ་ད་ད། ད་ནི་སྐྲག་ཤུ་ན་ད་ཡིན་པ་དེ། ངས་ཁ་སང་ད་ག་སྟེ་ང་ཡིན་པ་འདྲེས་ཕྱིན། ད་མེད་དེ་འདྲེས་ཕྱིན་ཨོབ་ཤན་བཞག་པ། འདི་ཆེ། ཁ་སང་སེ་སྡོད་བཟོ་གོ་འདི་ཡོད་པ། དེ་ཚོ་ནི་དེ་ལའིཊ། ལས་བྱ་ཏན་ཏན། ཌེ་ཀོ་རེ་ཤན་ཚོ་མ་རོ་ཊི་རི་ལ་སི་ལན་འགྲོ་ཆགས་སོང་། སི་ཊར་དེ་ད་ད་སེ་དེ་ཚོ་འོན་ཁ་སང་འདི་ཉོ་རེད་པ་སི་ཊར་དེ། འདི་ད། ངས་དེ་ལ་ད་ག་དེ་ཤིང་ཏོག་དེ་གློག་ཚོ་མ་རོ་ཤ་ཡིན་པ་སི་ཊར་གློག་འགྲོ་འབྱོར་ཡོད། ནག་ཁུང་ཆ་ན་མཐོང་གི་འདུག་ཡ། ང་གཞན་པ་ད་མཐོང་མི་འདུག་འདི་ང་ཚོ་བུ་མོ་མཛེས་མ། བུ་མོ་བི་ཛི་རེད་ཤག་མོ་མགོ་ལ་ཡ་ཡི་པེ་ན་བ་ད་སར་མེ། ཁོར་མའི་ཀྲོ་ཕོན་བོག་ས། ये सर में, इसके सर में ये पहना हुआ था, लेकिन इसने निकाल दिया। བོད་སྐད་རྒྱག་ན་མོ་མགོ་ཚོས་རེད་ཡ། ནམ་ས་ལག་པ་འཆང་གི། ག་གི། སྙིང་རྗེ་མོ་ཅི་ད། སྙིང་རྗེ་མོ། I love you ཅི་ད། ཨེ་ལེ་སོ་གིཕ་ཤ་དེ་རེ་ལེ། ཧ་དེ་ག་ཤ་སོ་མ། ཨ་ཅོ་ཤ། དེ། པེ་ཨ་ཅག་བྱམས་པོ་ཞིག་ཨ་ཅག་ཀ་ལང་ཆི། ཨ་ཅག་ཀ་ལང་ཆི་དེ། ཨ་ཅག་བི་བི། ཧའི། བི་ཛུ། ཨ་ཅག་བི་ཛུ། ཨ་ཅག་བི་ཛུ། བི་ཛུ། སོང་བི་ཛུ། སྙིང་རྗེ་མོ་ཆེ། ཨ་མ། ཨེ་མ་ལགས་ཀྱིས། སྙིང་རྗེ་ཁྱེད་ཚོ་གསུམ་ཀ། ཨ་མ། ཝའོ། ད་གིཕ་ཊི་ད་ད་ལེན་གིཕ་ཊི་ད་ཉར་མཁན་རེད་ཤག་ཁ་ཏོ། དེ། གིཕ་ཊི་ད་སྨྱོན་པ་རེད་ཤག་ལག་པ་ཅག་ག་ཏྲོས་ཏ་དེ་མོར་ཐང་ལ་དེ། ཨ་སྙིང་རྗེ་མོ་ཆེ། མ་མ། དེ་ད་ལྟ་དེ། ང་ཚོ་དེ་པན་ཏེ་བཏང་གི་མི་འདུག་པན་ཏེ་ཡིན་ད་བཏང་། པན་ཏེ་མུ་ཆུ་ཆུ་དེ་དེ་ད་ད། དེ་སུ་མོ་སུ་མོ་དེ་སུ་མོ་དེ་ད། འོ་ད་དེ་ཁ་ལག་འབྲས། དཱལ། ཅི་ཀེན། གོ་བི་མན་ཅུ་རི་ཡན། གླང་ཤ་དང་པེ་ཚེ། དེན། ཏིང་མོ་ལ་ཨེན་ཌི་ཌེ་ཛར་ཊི། ཉང་རེ་ལ་ཡིན་ད། ཚང་མ་རེ་རེ་རེ་ཁྱེད་ཚོ་ཞྭ་མོ་ག་བའི་གོ་ལ་ཁྱེད་ཁྱོད་དེ་མི་འདུག་ད། ད་ཁ་ལག་སརབ་བྱས་རེད་སོ་སོ་སོ། ཡེ་ཡེ། ཡག་པོ་གནང་རེད། ད་དེ་ད་ཁ་ལག་དུས་ཚོད་ད་དེ་དེ་ཤི། ཁྱོད་ཚོ་མགོ་ལ་གྱོན་དེ་གྱོན་མི་འདུག་ད། དེར་ལྟ་དེར་དེ། སྐད་ཆེན་པོ་རྒྱག་ཨེ་མ་ལགས་ཀྱིས། ཝའོ། ཕ་དེ་ཕ་དེ་མགྱོགས་པོ། Bonjour les enfants. Bonjour les enfants. རྔན་པ་དགོས། ཁྱོད་ཚོ་ལ་རྔན་པ་དགོས། Merry Christmas. དཔེ་ང་ལ་རྔན་པ་དྲན་པ་ཅིག་སྐར་མ་གཅིག་དགོས་ཨ། རྔན་པ་ལེན་རོགས། འགྲོ་འདུག་ད། འདི་སུ་རེད། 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 ད་མིང་ལབ་སོ་སོ། ང་མིང་འདི་ཡིན། ལོ་འདི་ཡིན། སོ་སོ་མིང་ལབ་རེད། སྐད་ཆེན་པོ་བྱས། དཔེ་ང་ལ་སྐད་གོ་མི་འདུག་བསྟན་འཛིན་པད་དཀར། ལ་ཀི། ལ་ཀི་ལ། ལ་ཀི། ཡ་ལ་ཡ་ལ་ལ་ཀི་ཡ་ལ། Père Noël, bisous. Ah, c'est bon, merci. མེ་མོ་རི་ཕུལ་བྱས་ཏེ་ཁ་ཁྱེད་རྔན་པ་ག་བ། རྔན་པ་དེ་བཞག་ད། པེ་ཀ་རྔན་པ་ཚང་མ་དེ་འདུག་ཨེ་མ་ལགས་ཀྱི་རྔན་པ་དེ་ཁ་པེ་དེ་བཞག་ཝའོ། ཧེ་པི། ཨན་ཅི། ཨེ་མ་ལགས་ཀྱི་ཧེ་པི། ད་དགའ་སྐྱིད་ད་ད་དེ་ཤ། ཨོའི། ཁ་པེ་དེ་ཤ། མོ་ར་མོ་ར་ཨོ། ཧེ་པི། རྔན་པ་ག་བ་ལ་ད། རྔན་པ་ག་བ་ཁྱེད། ཝའོ། ཨེ་འདྲ་ཞིག་ལ་ས། དེ་དེ་དེ་ཞིག་ཝའོ། མ་ང་ལ་ཁ་ཨོ་པན་བྱེད་ཨོ་པན། ཝའོ། ཨ་དེ་གི་ད་ད་དོ་ལོ་ལོ་ཕ་ཏྲི་ཤ། ད་དེ། ཝའོ། ག་བ་རེད་ཤག་ཝའོ། ཨོ། ག་གི་སོ་མོ་ད་ད་ཀིའུ་དེ། ཀིའུ་དེ་ལེ། ཀིའུ་དེ། ཝའོ། ང་ཚོ་རྗེས་ལ་ཆུ་ར་གྲོ་ཆེ། ཝའོ། ས་དེ་མོ་དེ་ཅོག་ལེ་ཐང་ཤེ་གི་ཐང་ཤེ་ཁ་པེ་བ་ད་གི་ཤེ་མ་ཁ་པེ་རོ་ཆིན་ཅོག་ལེ་སན། ཝའོ། ཨེ་མ་ལགས་ཀྱིས་ག་སེ། ཝའོ། ལ་བུ་བུ། ད་ཁ་པེ་ལ་བུ་བུ་ག་རེ་ཤི་ད་འོ་ད། ག་རེ་གོ་ཁྱོད་ལ་ག་རེ་གོ་ཆོ་ལོ་ད། ག་འདི་གོ་ཁྱོད་ལ། པིང་གོ་ད་ཁ་པེ། ནོ། ད་མི་སི་ཊི་རི་རེད། ད་ཁ་པེ་ཡེ་ལ་བུ་བུ། པིང་པིང་པིང་ཡིན་ད། ད་ཨེ་མ་ལགས་ཀྱི་པིང་གོ་ད་གར་ས། པེ་ཀ་པིང་གོ་ད། པིང་ཏག་ཏག་ར་སོ། ཨ་མ་སྙིང་རྗེ། དེ་ད་ད་འདི་ནི་ཀ་ལོར་ཡ་དབུ་སྐོར་བཏང་དེ་ཤ། ཧོ་ལ་དེ། ས་ཐང་གི་ནི་ཁ་པེ་འདི་འདི་འདི། ག་གི་ཀིའུ་བཏང་སོ། སའི་ཀལ་ར་སོ། ག་གི་སའི་ཀལ། ག་གི། སའི་ཀལ་ཤོག་དེ་མེད་སོ། ཧ་ཆི་ག་གི། མ་གོ། ལག་པ་ཆེ། དེ་ཨ་ཅི། དེ་ལ། ཨོ་ངས་ཅི་རེད་ཟེར་ཁྱོད་ཀྱིས་དེ། ཝའོ་དེ་མོ་ཊ་དེ། དོག་ཁྲི་དེ་བ། འདི་ཁོ་རང་ནང་མ་ཀ་པ་ད་ཡོད་ཅ་ལག་ཚང་གཡུག་འདི་དང་། གོ་ནི་རེད་དེ། ཝའོ་ལ་བུ་བུ། ལ་བུ་བུ་ག་རེ་པ་ལ། པ་འདི་ག་རེ་དགོས། ཀ་ལར་ག་རེ་དགོས། པ་འདི་ག་འདི་དགོས་དེ་ཀ་ལར་བདམས་དེ། ག་འདི་དགོས་ཁྱོད། ག་འདི་དགོས། གྷི་རིན་འདི་ག་འདི་དགོས། བྷ་རའུན་དགོས་ད་འདི་ཁ་པེ། ཨོ་ད་སི་ཀི་རེཊ་སན་ཊ་ལས་སོ་ལེ་ད་གེ་སི་ཞིག་ཁ་མ་པེ་ངེ་ལ་ཁྱོད་ལ་སུས་མ་རོ། དུག་ལོག་ཡིན་ན་ཅ་དར་རུ་བཞིན་དུ། སུས་མ་རོ་ཁྱོད་ལ་སི་ཀི་རེཊ་སན་ཊ་སུས་མ་རོ། གེ་སི་ཞིག་ད་ང་ཚོ་ཡིན། དབང་རྒྱལ་ཡོད་རེད། པཱ་ལགས་ཡོད་རེད། ང་ཡོད་རེད། ཁྱོད་རང་བྱས། ཨ་ནི་ཨ་མ་ཡོད་རེད། ཨ་ཅག་ཡོད་རེད། ཨ་ནི་འཆི་མེད་ཡོད་རེད། ཨ་ནི་འབྲི་མེད་ཡོད་རེད། ངས་ད་པཱ་ལགས་ཡིན་ཟེར་ད་དེ། པཱ་ལགས་ཡོད་མ་རེད། ད་ང་ཚོ་པཱ་ལགས་ཡོད་རེད། ཨ་མ་ང་ཚོ་ཚང་མ་ཡིན་གཅིག་རེད། མི་གཅིག་གཅིག་ཟེར། ད་པི་ཆི་པ་ཏོ། ད་དེ་རེད་དེ། དེ་མགྱོགས་པོ་ཧ་པེ། ཨོ་ཏོ། ཨ་ལེ་གོ་ཏོ་ཡོད་ད་ད་ཡིན་ནི་ལོ། ཝ་གུ་དུང་ཏེ་ད་ག་འདྲ་འདུག་ཏེ་ད་ཕུན། ལེ་ད་ར་དེ་ཨ་ཅག་ལ་པཱ་ལགས་ལོ་ཡིན་ཟེར་ལ་ཨོ་ཏོ། ཝའོ། འོ་འདི་ལས་སུ་འགྲོ། ལེ་ལ་ཇོ་ཏག་ཏག་རེད་ཤི་ད་དེ། ཡ། Merci, merci, སུ་ཡིན་ནའི་merci། ཉ་ད། ཨོ། པེག་ཤི་ངའི་འདྲ་བོ་ཤི། ཡོ། ཁ་རེ། ཨོ། རེད་ལིབ་སྟིག་རེད། ཨའོ་སྙིང་རྗེ་མོ་ཞིག་འདུག་ཐེང་ཀིའུ་ཅིག་དང་པོ་ད་སུས་གེ་སི་དོ་ལོ་གོ་རེད་འདི་གེ་སི་ཤེས་མི་འདུག་འོ་འདི་ལས་ཡིན་པ་འདི་ལས་འདུག་བ་རེད། ངའི་སའིཛ་མ་ཡིན་ངའི་སའིཛ། ངའི་སའིཛ་ཐོག་རེད། ཁྱོད་སའིཛ་ག་རེ་འོ་རེད་ག་རེ་འོ་རེད། མཚམས་མཚམས་རེ་རེ་ཁམ་བུ་བྱ་མཚམས་མཚམས་རྒྱག་པ་བྱ་རེད། ཉི་མ་ཉི་མ་ཀ་ཁམ་བུ་ཉི་མ་ཉི་མ་རྒྱག་པ་བྱ་རེད། ཐ་ཅེ་ཅེ་ཤ་ང་ཐ་ཅེ་ཧོ་ཤོ་ཐ་ཅེ་ཧོ་ཐ་ཅེ་ཀྲུ་ར་ག་རེ་ག་རེ་ཧོ་ཅེ་ཀྲུ། ཟུར་ཞིག་འདི་ང་རེད། ངེད་ཀྱི་བིལ་ཏྲ་འོ་ཅན་ཆགས་རྒྱུ། དངོས་གནས་བྱས་ན་སི་ཀི་སན་ཊར་ལཱསི་ལ་ལས་རེད། ཨ་མ་ལ་ཨའི་ལ་ན་ཡིན་ཟེར་ད། སུས་སྤྲད་མི་རུང་ད་ཅག་གཅིག་ལ་ར་ཁོང་ཚོ་གཉིས་སྤུན་ཀྱག་རེད་ཤི། ཝའོ། པེ་ཀར་འདི་པེ་ཀར་འདི། སུ་ལ་དེ་ཨེག་སའི་ཊེཌ་ད་དེ་དེ་ཤི་པ་དེ་ག་མ་སི་ཀ་ར། ཝི། ཨོ་ད། ད་སུ་མོ་ཨིང་ཤེས་ལ་དེ། ད་འདི་ལ་སོང་། གན་ཇི་འདི་འདྲ་བོ། ག་རེ། ཤ་འདི་འདྲ་བོ། ག་རེ། ཝེ། ཨེ་ད་ཨ་མ་ཆུང་འགྲོ་འདུག་ད་ཨེ། ཨོ། ཁ་རེ་ཁ་རེ་ཨ་མ་སའི་ཛི་ཆུང་འགྲོ་འདུག་ཨེ་ཁྱེད་ཚོ་ཀེ། ད་དུ་ས་ག་མིག་གི་རེ་སའི་ཛི་ཉོ་སྟངས་ལྟ་ན་མིག་གི་ད་དབང་གི་རེ་ཤི། མིག་གི་ད་དབང་གི་རེ་ཤི་ད་དུ་དེ་དོ། སའི་ཛི་ད་ད། མིག་གི་མིག་གི་མིག་གི་ང་ཅི་དོ་ཨ་ནི། ང་དེ་ཨ་ནི་ལ་ཅི་སེ། མིག་གི་ང་ཅི་དོ་ཨ་ནི། བིལ་ཅོག་ལ་སྤིལ། ལག་བས། ལག་བས་ང་ཚོ་པ་ལར། ད་དེ། ང་ངེར། ད་དེ་ང་སུ་རེད། ངེ་ལ་ཟ་ཟེ། ཧེ་ལ་ཟེ་སུ་ཡིན་པ་རེད་དེ། ད་དེ་ཅི་མི་ན་ཅི་མི། ཨ་ཁ་ལེ་པ་ལ་ནི། ནི་ཤི་མི། གེས་ཤི་ད། ཨོ། ང་ཚ་རེད། ང་ཚ་རེད། ཨ་ནི་ཚ་རེད་ནི། དབང་གི། མི་ཡིན་ས་མ་ས། བོ་སི་རེད་ཡིན་རེད། ཨོ། ད་འདི་ད་འདི་གི་རེད་ཤག་ངས་སི་ཊར་བྱས་ར་པ་རི་བེ་སི་ཊར། ད་ག་རང་གྱོན་ད་ལེ། ཨ་སེ་སོ་ལེ། ད་གེས་ཤི་གི་སེན་ཊར་སུ་སི་ཀྲེ་ཊི་སེན་ཊར་སུ་རེད། རེད། སུ་རེད་ཐང་ལ་དེ། རེད། ད་ཡང་འདི་གི་ཡིན་ད། ཨེ། སུ་རེད། ཨོ། ཉི་མའི་ཕ་ཚོ་སྙིང་རྗེ་མོ་ཟེར་ཟེར་ར་ཁྱོ་ག་རྒན་མོ་ར་ཤ་ཧར་ཅིག་གི་ང་ཚོ་འོས་མ་རེད་ཧ་ར་རྒན་མོ་ཁྱོ་ག་རྒན་མོ་ང་ཚོ་ར་རྒན་མོ་ང་ཚོ་ར་རྒན་མོ་ཆང་ས་ཧེ་རེ་ཤ་ལ་ཇ། དེ་ཀོ་རེན་ཏག་ཏག་རེད་ཤག་ཨ་སེ་སྟ་ཀོ་རེན་འགྲོ་ཤག་ཨ་ཇུ་མ། ཨ་ཇུ་མ། གེས་ཤི། སི་ཀྲེ་ཊི་སེན་ཊར་གེས། ཨ་ཇུ་མ། དབང་གི། ནོ། ཐང་ལ་དེ་སུ་རེད། ཨ་མ་རེད། ད་ང་ཨོ་ད་ང་ཧ་གོ་ཡོད་ཡ་སུ་ཡིན་པ། ང་ར་ང་ར་སྤྲད་ཡས་ཡ་མ། ང་ལ་སུ་རེད། ཨ་ནི་ཅི་མི་རེད། ཁར་གེས་ཤི་ག་ང་ལས་ང་ལས་ལ་མ་སོ། འདི་འདི་ལྟ་སྟོན་ད་ལ་ཉི་མ་བཞི་འགྲོ་ཉི་མ་བཞི་འགྲོ་ཡི་ཚོང་ཁང་ལ། ཐར་ན། མིང་གི་ལྟ་སི་ཡག་པོ་སྤྲད་སོང་ཨ། ཉི་མ་བཞི་ག་ནི། དོ་ལོ་རང་ཡིན་སར། དོ་ལོ་ཡིན་ན་དོ་ལོ་རྡོག་རྡོག་ཐོག་ཐོག་སྐོར་ལེ། ག་རེ་རེད་བྱས་ངས། ཨོ་ཨའི་ཕོན་ཅིག་ཡིན་ཨའི་ཕོན་ཨའི་ཕོན། ཨའི་ཕོན་ཅིག་རེད། ཝའོ། ཀྲིམ་ཀྲིམ་ཀྲིམ། ཀྲིམ་ཀྲིམ། ཨོ་ཀེ། ལ་ཨོ་ཤི་རེད། ལ་ཨོ་ཤི་རེད། གདོང་པ་ལ། ཨོ་ང་གདོང་པ་ཞབས་ཚིག་པོ་དེ་ག་ང་ཌེ་ཀྲིམ་བཟོ་ནའིཊ་ཀྲིམ་མ་བཟོ་མེད། ད་འདི་གཉིས་པོ་འདི་འདྲ། ཟ་མ་ད་འདི། ཨ་ད་འདི་རྡོག་ཐོ་རོ་མོ་ཏྲ་མ་ར། ཨོ། ཨའི་ག་གི་ཁོས་ཤི་མ་རེད་འདི་ཚོ། ཨོ། མེང་གོ། ད་ག་རེ་ཡིན་པ་འདྲ་བོ་དོ། ད་ཡང་འུ་ཇུ་ལོ་བྱིན་གྱི་རེད། ར་མ་ལོ་ཡིན་གྱི་རེད་མིན་ན། སེན་ཌལ་སེན་ཌལ། ཕ་ཤི་ལ་མ་ཕ་ཤི་དེ། སེན་ཌལ། ད་དེ་ད་དེ། ཨོ་ཆང་ས་རེད་ད། ཨོ་ཡོད་ཚད་རེད། ཡོ། ཝའོ། རྐང་པ་སའི་ཆེ་ར་ཤ། ལ་ས། འདི་ནི་འདི་ཚེ་ནོ། ཆེ་ར་ཆེ་གོ་འདུག་ཝའོ་སྙིང་རྗེ་མོ། ཡ། ཆེ་འགྲོ་ར་ནི། ཆེ་འགྲོ་ཡ་མ་རེད་ད། ཤ་ཏི་འགྲོ། ཁོ་དེ། དེ་ག་35། སེན་ཏ་ཁ་ནས་335་རུ་ཤོང་གུ་35། དབང་རྒྱལ་ལ་ངའི་བི་ཌིའོ་ཡོད་རྗེས་ལ་ཀོན་ཊི་ནིའུ་བྱེད་མཁན་ཚང་མ་ཡོད་རྗེས་ཡུ་ཊུབ་ལ་ལྟ། དབང་རྒྱལ་ལ་ཁ་རེ་ཞིག་ནས་དབང་རྒྱལ་སྤྲད་མཁན་སུ་རེད་དང་ལ་དེ། ཅོ་ཤེས་ས་རེད། ཨ་དེ་གི་རེད། ཡ་ག་ཚ་རེད་ཡ་ཧའི་ལ་དབང་རྒྱལ་ལ། ཨ་ནི་ཁོ་སྒུག་དེ་ན་ད་ང་ཡ་བདུན་ཕྲག་གཅིག་ཨེ་ཌིཊ་ཁོ་ར་དེ་ཝི་ལོག་ཡོད་ལེབ་ཆེ་རེད་ཡ། ཨང་ཀོ་ཁ་པེ་ལ་ས་དེ་དབང་རྒྱལ་ཁྱོད་ཅི་དེ། སུས་སྤྲད་འདུག་ལས་རེད་ཧ། ཨོ་གེས་དང་པོ་ཡིན་ད་ཁྱོད་ལ་སུས་སྤྲད་ན། ཨ་དེ་གིས་སྤྲད། ག་རེ་ཡིན་པ་འདྲ་བོ་ད་གྲུ་བཞི་རེད། ཊི་ཤར་ཊི་ཤར། ཇུ་གོ་ཨོ་སི་ཏུ། ཇུ་གོ་ཏུ། ང་ཡ་ཧ། ཊུལ་བོགས་སི་ངའི་ཊུལ་བོགས་སི། ཊུལ་བོགས། ཨོ། དེ་ད། བོད་འགྲོ་ལ་སྐྱེ་བོགས་སུ་ཨོ་སི་ཏུ། ད་དུ་བས། ད་བོགས་སི་འདི་རོ་ཞིག་ཏུ། ཨེ་སི་པི་རེ་ཊར་རེད་ཤག་འདི། You like it? ཅུ་ལོ་མང་པོ། Filter. Like it? Yes. འདི་རེད། Useful ཅིག་ཡ། འདི་ཉོ་ཉོ་སམ་ལྷག་ཡོད་དོ་ཡ་འདི་ཚོ། ཨ་མ་འདི་ནམ་གྱི་ག་ལ་སྐྱོར་ནི་འདི། ཨ་རེ། ཝེ་ཀིའུམ་བྱེད་དགོས་རེད། འོ་མ་ཤི་སི་ཊོར་དུ་འོ་མ་ཤི་སི་ཊོར། Happy? Gang gang. Happy, very happy. ཨ་ནི་དབང་རྒྱལ་གྱིས་སུ་ལ་སྤྲད་རེད་ལབ་ན། ང་ཚོ་པཱ་ལགས་ལ་སྤྲད་རེད། ད་པཱ་ལགས་ལ་ཉོ་མཁན་དབང་རྒྱལ་རེད། ད་ཁ་པེ་མ་འོ་ནི་དབང་རྒྱལ་ཉོ་རྒྱུ་ད། སའི་ཛི་ཞུ་རྒྱ་ཡོད་དེ་ལོ། ཨ་ཅག་ཁོ་ལ་ལྟ་ད་ཕོན་འདི་སིམ་ད་ཁོ་རེད། གྱོན་བསྟན་ད། ནོ་ཅན་བྱས་རེད་བས། ཅན་བྱས་ཡོད་གོ། པཱ་ལགས་རང་ཆུ་ཚོད་ཨེམ་ཉོར་གང་དུ། ཁ་ནས་ད་ང་ལཱསི་ཊའིམ་སྐོར་དེ་ཨེམ་ཉོས་མོ་ཞིག་ཉོ་དབང་རྒྱལ་ཨེམ་ལྟ་ལ། ཨོ། མི་འདུག་ཁོ། ག་ཟེ། ཨོ། དེ། ཅོ་རིག་བསྟན་དང་ཅོ་ཆོས་སང་ང་ཅིག་གིས། ཨོ། སི་ཇོ་མེ་མེག་སི་ཕེ་མི་ལི་ཚང་མ་ལ་སྐབས་བཅད་ཤག་དེ། དེ་ང་ཚོ་དེ་ཡོད་དེ། དེ་ད་འོ་ཁ། ཁྱེད་ཆ་ད་ཁྱེད་ཆ་དེ། ཉ། མགྱོགས་པོ་ཁྱེད་ཆ། ད་དེ་ད་དེ་ལ་ནི་ཏཱས་ད་ད་དེ། པེ་ཤ་22་དང་པེ་ཤ་11་ཀོམ་པེ་ད་དུ་ཅི། ད་དེ་པཱ་ལགས་ཀྱིས་ཚང་མ་ལ་འདི་ཉོས་ཤག་ལེ། ཨ་མ་སྟོན་ད་ག་རེ། X1་ཉོས་ཤག་ཚང་མ་ལ་དེ་ཁྱི་ཤ་ད་རེ་རེ་རེ། ཨོ། ད་དེ་ང་ར་ཡིན་ལོ། ད་ར་ཡིན་ལོ་ང་ལ་ད། ད་འགྲོ་འདུག་ལེ། བཱའི་བཱའི། དེ་གིཕ་ཁྱིམ་འགྲོ་སྟབས་པོ་ཞིག་ད་དེ་དེར་ང་ཚོ་རང་ལྷག་ཡོད་རེད། ཨ་ནི་ད་རིང་ང་ཅི་བརྙན་ཐུང་ད་རང་མཚམས་བཞག་གི། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱས་དྲན་པ་མ་བརྗེད་རོགས་གྱིས། རྗེས་མ་བརྙན་ཐུང་མཐོང་གོ། ཨོ་ཀེ་བཱའི་བཱའི། ག་འདྲ་བྱེད། ཐུགས་རྗེ་གནང་།